ཨ་རི་དང་བོད་དབར་གྱི་ལོ་རྒྱུས་ལ་ཕྱི་མིག་བལྟས་པ་ཡིན་ན། ཝི་ལེམ་རོག་ཧིལ་གྱིས་ཨ་རིས་བོད་ལ་ཤེས་རྟོགས་བྱེད་པའི་སྒོ་མོ་འདི་ཕྱེ་གནང་པ་ནང་བཞིན་གྱི་དུས་རབས་20པའི་ནང་ལོགས་ལ་ཨ་མི་རི་ཀའི་སྲིད་འཛིན་ཧྥ་རང་ཀི་ལིན་རོ་སི་ཝེལ་གྱིས་བོད་དང་ཨ་རིའི་དབར་གྱི་ཐད་ཀའི་ཕྱི་འབྲེལ་གྱི་ལོ་རྒྱུས་གསར་པ་ཅིག་བསྐྲུན་གནང་ཡོད་རེད། ད་དེ་ཡིན་པས་ན་1942ཀྱི་ལོ་ལ་འཛམ་གླིང་དམག་ཆེན་གཉིས་པའི་སྐབས་ལ་ཉི་ཧོང་གིས་འབར་མའི་ལམ་འདི་བཀག་ཡོད་དུས། རྒྱ་གར་ནས་རྒྱ་ནག་དབར་ལ་མཁའ་ལམ་ལ་ཉེན་ཁ་ཅིག་འཕྲད་ཡོད་པ་དང་། ཨ་ནི་ཨ་རིས་ཧི་མ་ལ་ཡའི་ཁུལ་གྱི་དམག་ཇུས་དང་འབྲེལ་བྱས་རྒྱ་གར་ནས་བོད་ས་བརྒྱུད་བྱས་རྒྱ་ནག་དབར་ལ་དམག་གི་མཁོ་ཆས་དབོར་འདྲེན་ཐུབ་པའི་སྐམ་སའི་ལམ་གསར་པ་ཅིག་འཚོལ་རྒྱུའི་འཆར་གཞི་ཅིག་བཏིང་གནང་ཡོད་རེད། སྐབས་དེ་དུས་ཡིན་པས་ན་ཨ་མི་རི་ཀའི་སྲིད་འཛིན་རོ་སི་ཝེལ་གྱིས་བོད་བརྒྱུད་བྱས་ལམ་ཞིག་ཨ་ནི་བེད་སྤྱོད་ཐུབ་མིན་གྱི་ཞིབ་འཇུག་བྱེད་པའི་ཆེད་དུ་ཨ་རིའི་དམག་དཔོན་ཊོལ་སི་ཊོལ་དང་ཨ་ནི་ས་ཞིབ་ཞིབ་འཇུག་པ་བྷྲོག་ཌོ་ལན་གཉིས་བོད་ལ་ཆེད་མངགས་མངགས་གཏོང་གནང་ཡོད་རེད་ལ། ཁོང་གཉིས་ནི་1942ཀྱི་ཟླ་བ་12པའི་ནང་ལོགས་ལ་བོད་ཀྱི་རྒྱལ་ས་ལྷ་སར་འབྱོར་གནང་བ་དང་། དེ་ཡིན་པས་ན་བོད་གཞུང་གི་གཞུང་འབྲེལ་གྱི་སྐུ་ཚབ་ངོ་མའི་ཐོག་ནས་དགའ་བསུ་ཞུས་པའི་ཨ་རིའི་ཕོ་ཉ་ཐོག་མ་དེ་ཆགས་ཡོད་རེད། ཁོ་གཉིས་གཉིས་ཀྱི་ལས་འགན་གཙོ་བོ་དེ་ཡིན་པས་ན་བོད་གཞུང་དང་འབྲེལ་མོལ་གནང་བྱས་དམག་འཁྲུག་གི་སྐབས་ལ་བོད་ས་བརྒྱུད་བྱས་འགྲོ་ལམ་ཞིག་འཚོལ་ཐུབ་མིན་དང་། ཧི་མ་ལ་ཡའི་ས་ཁུལ་གྱི་ས་ཁམས་དང་ལམ་རྒྱུད་རིའི་གནས་བབ་བཅས་ལ་ཞིབ་འཇུག་གནང་རྒྱུ་དེ་ཆགས་ཤག་ཨ་རིའི་ཕོ་ཉ་ཁོ་གཉིས་ནི་ཕོ་བྲང་པོ་ཏཱ་ལའི་ནང་ལོགས་ལ་སྐབས་དེ་དུས་སྐུ་ན་གཞོན་པའི་༸གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་ལ་མཇལ་ཁ་ཞུས་གནང་བ་དང་། ཨ་ནི་ཨ་མི་རི་ཀའི་སྲིད་འཛིན་ཧྥ་རང་ཀི་ལིན་རོ་སི་ཝེལ་གྱིས་༸གོང་ས་མཆོག་ལ་ཕུལ་བའི་ཕྱག་ཡིག་ཅིག་དང་། ཨ་ནི་འཛམ་གླིང་གི་ས་བཀྲ་ཅིག་རེད། གསེར་གྱི་ཕྱག་མཛོད་ཅིག་ཕྱག་རྟགས་ལ་ཕུལ་གནང་ཤག་ཕྱག་ཡིག་འདིའི་ནང་ལོགས་ལ་ཡིན་པས་ན་༸གོང་ས་མཆོག་བྱས་རྗེས་གུས་ཞབས་དང་བཅས་པའི་ཐོག་ནས་ནི་གསུང་ཡ་ལ། ང་རང་ཚུད་པའི་ཨ་རིའི་མི་མང་གིས་བོད་དང་བོད་མིར་དུས་ཡུན་རིང་པོ་ནས་ནི་དགའ་ཞེན་དང་དོ་སྣང་ཆེན་པོ་ཡོད་པ་བྲིས་གནང་ཤག་ལ། ཡང་ཨ་རི་དང་ནི་གཞན་རྒྱལ་ཁབ་27མཉམ་དུ་འགྲོ་བ་མིའི་བསམ་བློའི་རང་དབང་དང་ཆོས་དད་རང་དབང་རེད། བྱ་སྤྱོད་ཀྱི་རང་དབང་བཅས་སྲུང་སྐྱོབ་བྱེད་པའི་ཆེད་དུ་དབང་འཛིན་རྒྱ་སྐྱེད་བྱེད་མཁན་རྒྱལ་ཁབ་དག་ལ་ནི་དམག་འཐབ་བྱེད་བཞིན་ཡོད་དུས། འཛམ་གླིང་དམག་ཆེན་གྱི་དུས་སྐབས་དེ་ཨ་རི་དང་བོད་དབར་གྱི་མཛའ་འབྲེལ་དང་མཉམ་ལས་གནང་འདོད་ཡོད་པ་དེ་གསལ་པོ་ཅིག་གིས་སྟོན་གནང་ཡོད་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་མཆོག་ནས་ཡིན་ནའི་ཨ་ནི་ཨ་མི་རི་ཀའི་སྲིད་འཛིན་རོ་སི་ཝེལ་ལ་ཕྱག་ཡིག་དང་ཕྱག་རྟགས་ནི་ཕུལ་གནང་ཡོད་རེད། དེ་ཡིན་པས་ན་ཨ་རིའི་སྲིད་འཛིན་གཅིག་གིས་བོད་ཀྱི་དབུ་ཁྲིད་ལ་ཐད་ཀར་ཕྱག་ཡིག་ཕུལ་བའི་ལོ་རྒྱུས་ཐོག་མ་དང་། ཨ་མི་རི་ཀ་དང་བོད་དབར་གྱི་གཞུང་འབྲེལ་གྱི་མཛའ་འབྲེལ་གྱི་དཔང་རྟགས་གལ་ཆེན་པོ་གཅིག་ལ་ད་ལྟ་ཡིན་ནའི་ངོས་འཛིན་ཞུ་གི་ཡོད་རེད། ཨ་མི་རི་ཀའི་ནི་ཕོ་ཉ་ཊོལ་སི་ཊོལ་དང་ནི་ཌོ་ལན་གཉིས་ལྷ་སར་བཞུགས་པའི་རིང་ག་སྲིད་སྐྱོང་སྟག་བྲག་རིན་པོ་ཆེས་གཙོས་པའི་བོད་གཞུང་གི་ནི་བཀའ་བློན་ཁག་དང་མཇལ་འཕྲད་གནང་ཡོད་རེད་ལ། བོད་གཞུང་གིས་ད་ཨ་རིའི་དམག་ཆས་དང་བོད་ས་བརྒྱུད་བྱས་རྒྱ་ནག་ལ་སྐྱེལ་འདྲེན་མོས་མཐུན་གནང་ཡོད་པ་ཡིན་ནའི་ལས། ལམ་ཁ་འདི་བེད་སྤྱོད་གནང་རྒྱུ་དེ་བོད་གཞུང་གི་ཆོག་མཆན་དང་དོ་དམ་འོག་ཁོ་ནར་ཡིན་པ་གསལ་པོ་གཅིག་གིས་གསུངས་གནང་ཡོད་པའི་ཐོག་ལ། དམག་དོན་མཁོ་ཆས་ཁོ་ན་མ་གཏོགས་དམག་མི་དང་གོ་མཚོན་བོད་ས་བརྒྱུད་བྱས་རྩ་བ་ནས་གཏོང་མི་ཆོག་པའི་རྩ་དོན་འདི་གསུངས་གནང་ཡོད་པ་འདིས་བོད་འདི་རང་བཙན་གཙང་མའི་རྒྱལ་ཁབ་ཅིག་དང་། འཛམ་གླིང་དམག་ཆེན་གཉིས་པའི་ནང་ལོགས་ལ་བར་གནས་བྱེད་མཁན་གྱི་ཡིན་པའི་ལངས་ཕྱོགས་འདི་གསལ་པོ་ཅིག་སྟོན་གནང་ཡོད་རེད། བོད་ས་བརྒྱུད་པའི་ལམ་འདི་ད་ས་བབ་དང་ཨ་ནི་རྟ་དྲེལ་ཁོ་ནར་བརྟེན་དགོས་ཀྱི་ཡོད་དུས། ཨ་ནི་དམག་གི་མཁོ་ཆས་ཆེན་པོ་དབོར་འདྲེན་ལ་ཨ་ནི་ཕན་དེ་ཙམ་ཐོགས་ཀྱི་མེད་པ་ཡིན་ནའི། ཨ་རིའི་ཕོ་ཉ་གཉིས་ཀྱིས་བོད་ཀྱི་ས་ཁམས་དང་ཆབ་སྲིད་རེད། སྤྱི་ཚོགས་ཀྱི་གནས་བབ་ལ་ཕྱོགས་ཡོངས་ནས་ཞིབ་འཇུག་གནང་རྗེས་ཨ་རིའི་གཞུང་ལ་གལ་ཆེའི་ལོ་རྒྱུས་ཀྱི་ཡིག་ཚགས་དང་སྙན་ཐོ་མཁོ་སྤྲོད་གནང་ཐུབ་པ་བྱུང་ཡོད་ལ། གནས་ཚུལ་འདིས་ཨ་རི་དང་བོད་ཐད་ཀའི་འབྲེལ་བ་བྱས་པའི་ལོ་རྒྱུས་ནང་ལོགས་ལ་དོན་སྙིང་ཆེན་པོ་ལྡན་པའི་ལས་དོན་ཅིག་ལ་གྱུར་ཡོད་རེད། ཨ་མི་རི་ཀའི་སྲིད་འཛིན་གྱིས་ཨ་ནི་གོང་ས་མཆོག་ལ་ཕུལ་བའི་གསེར་གྱི་ཕྱག་མཛོད་འདི་ཡིན་ན། གོང་ས་མཆོག་1959ལོ་ལ་རྒྱལ་ས་ལྷ་ས་ནས་བཙན་བྱོལ་ལ་ཕེབས་པའི་སྐབས་ལ་ལྷན་དུ་བསྣམས་ཕེབས་ཡོད་པ་དང་། སྤྱི་ལོ་2016གི་ལོ་ལ་རྒྱལ་བ་རིན་པོ་ཆེ་ཨ་མི་རི་ཀར་ཆིབས་བསྒྱུར་བསྐྱངས་གནང་པའི་སྐབས་ལ་ལྷན་དུ་བསྣམས་ཕེབས་ཡོད་དུས། སྐུ་ན་གཞོན་དུས་ཀྱི་གནས་ཚུལ་ལ་ཕྱིར་དྲན་གནང་ཡོད་རེད་ལ། ཨ་ནི་འདི་ཡིན་པས་ན་གསེར་གྱི་ཕྱག་མཛོད་ཙམ་མ་ཡིན་པར། ཨ་རིའི་སྲིད་འཛིན་དང་བོད་ཀྱི་དབུ་ཁྲིད་གོང་ས་མཆོག་དབར་གྱི་མཛའ་འབྲེལ་མཚོན་པའི་ལོ་རྒྱུས་ཀྱི་རྩ་ཆེའི་དྲན་རྟེན་ཅིག་ཡིན་པ་ངོས་འཛིན་གནང་བཞིན་ཡོད། ཨ་མི་རི་ཀའི་སྲིད་འཛིན་ཧྥ་རང་ཀི་ལིན་རོ་སི་ཝེལ་གྱི་སྐབས་དེ་དུས་ཡང་ཨ་རི་དང་བོད་ཕན་ཚུན་ཐད་ཀར་ཕྱི་སྲིད་ཀྱི་འབྲེལ་ལམ་འདི་ཨ་ནི་དམག་འཁྲུག་གི་དགོས་མཁོ་ལས་ཨ་ནི་འགོ་བཙུགས་པའི་ཕྱི་འབྲེལ་དང་། རྗེས་ལ་ཡིན་པས་ན་ཨ་རི་དང་བོད་དབར་ལ་ཨ་ནི་སྨོན་ལམ་བཟང་པོས་འབྲེལ་བའི་དམིགས་བསལ་གྱི་མཛའ་འབྲེལ་ཅིག་ལ་འགྱུར་བ་ཕྱིན་ཡོད་རེད་ལ། དམངས་གཙོ་དང་རང་དབང་། འགྲོ་བ་མིའི་ཐོབ་ཐང་། རིག་གཞུང་སྲུང་སྐྱོབ་བཅས་ཀྱི་ཕྱོགས་ལ་རིམ་པ་བཞིན་འགྱུར་བ་ཕྱིན་པའི་ལོ་རྒྱུས་ཀྱི་ནི་ས་བོན་ཅིག་ལ་གྱུར་ཡོད་པ་དེ་ནས་ད་འབྲེལ་བ་འདི་རིམ་པས་འཕེལ་རྒྱས་ཕྱིན་རྗེས་ཕྱིས་སུ་ད་ཨ་རིའི་གྲོས་ཚོགས་རེད། ཕོ་བྲང་དཀར་པོ་རེད། ཁྲིམས་ལུགས་དང་མི་སྣའི་འབྲེལ་ལམ་རེད། དེ་བཞིན་ཡང་བོད་མིར་རོགས་སྐྱོར་བཅས་ཀྱི་ལས་གཞིའི་ཐོག་ལ་མུ་མཐུད་རྒྱ་སྐྱེད་ཕྱིན་ཡོད་རེད།